ཡ་བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ད་རིང་གི་བརྙན་ཐུང་འདི་ནང་ལ་དམིགས་བསལ་ནི་ག་རེ་ཡོད་ལབ་ན། ངའི་ད་ཁྱེད་ཚང་མས་ཀྱི་ཧ་གོ་གསལ་ལྟར་ཨ་མ་བསྟན་བཟང་མེན་པཊ་ལ་གུང་སེང་འགྲོ་རེད་ལབ་ནི་དེ་ཁྱེད་ཚོ་གིས་མཐོང་མཐོང་པ་རེད་ར། བརྙན་ཐུང་ནང་ད་ང་མེན་པཊ་ལ་འགྲོ་བྱས་ངས་བརྙན་ཐུང་མང་པོ་ཅིག་བཟོས་ཡིན། མི་མང་པོ་ཅིག་གིས་ནི་དཔེ་དགའ་བོ་བྱས་སོང་། ཨ་ནི་ཨ་མ་བསྟན་བཟང་གིས་ཐུགས་རྗེ་གནང་ལབ་ཞུ་ཡིན་ར། ཨ་ནི་ངེད་ཀྱི་བི་ཌི་ཡོ་ཨ་ནི་གལ་ཆེན་པོ་ཅིག་ལབ་དགོས་ར། འདི་ལས་ཞེ་དྲག་བི་ཌི་ཡོ་འདི་ཨ་ནི་དགོངས་དག་ལབ་ཞུ་ཡིན་ར། བི་ཌི་ཡོ་འདི་ངས་དུ་རི་འདུག་སེ་བྱས་ནས་ད་ནི་འདུག་སེ་སྟོན་ཡིན། འདི་ག་རེ་ལབ་ན་ཨ་ནི་མེན་པཊ་གཞིས་ཆགས་ལ་ནི་ཀེམ་དང་པོ་ནས་བྱས་ཀེམ་བདུན་པ་བར་དུ་ཡོད་ར། ཀེམ་བདུན་ཡོད་རེད། ཨ་ནི་དེ་ག་གི་ཕ་གི་ལ་ནི་རྒྱལ་སྒོ་ད་ལྟ་གསར་པ་ཅིག་འདུག་སེ་བྱས་ནས་བཟོས་འདུག་ར། ང་ཕར་འགྲོ་དུས་ཙམ་པ་ལ། ང་ཕ་གི་བསྡད་དུས་ཙམ་པ་ལ་ར་རྒྱལ་སྒོ་དེ་བཟོས་དང་བཟོ་བཞིན་པའི་སྒང་ལ་རེད་ཤག་ད། ད་རྒྱལ་སྒོ་རྦད་ཁོ་ར་ང་ཕ་གི་བསྡད་ཤེས་ར་ང་ད་རྦད་ཀམ་པི་ལི་ཊི་ཚར་སོང་ར། ངས་ད་ལྟ་དེ་རྒྱལ་སྒོ་དེ་ཀེམ་དང་པོ་གི་ད་ཀེམ་དང་པོ་ནས་ལ་ཀེམ་དང་པོ་ནས་འགོ་བཙུགས་ར། རྒྱལ་སྒོ་དེ་ཀེམ་དང་པོ་ལ་འདུག་བྱས་ནས་བཟོས་ཤག་ར། ཨ་ནི་ཀེམ་དང་པོ་ནས་བྱས་ཀེམ་བདུན་པ་བར་དུ་གི་ཨ་ནི་རྒྱ་དཔོན་ལ་ཚང་མ་ནི། ཁ་ལོར་ད་མཉམ་རུབ་ཀྱི་ཐོག་ནས་འདུག་སེ་བྱས་ནས་ཁོ་རང་ཚོ་གི་རྒྱལ་སྒོ་རྫིག་པོ་རྒྱལ་སྒོ་ཡག་པོ་འདི་བཟོ་ཐུབ་པ་བྱུང་ཤག་ལེ། འདི་གུཌ་ནིའུ་སི་རེད་ད། འདི་གུཌ་ནིའུ་སི་རེད་མ་རེད་ར། ཨ་ནི་ད་ཨ་མ་བསྟན་བཟང་གི་རྒྱལ་སྒོ་འདི་མཐོང་ཚར་སོང་ར། ད་ཕ་གི་ལ་བཞུགས་མཁན་ཚོང་རྒྱག་མཁན་དེ་ཚོ་ཡར་ཡོང་གི་ར། ཨེག་སའི་ཊིང་ཡོད་ད། ཁྱེད་རང་ཚོ་རྒྱལ་སྒོ་འདྲ་བོ་འདི་པར་རྒྱག་པ་ཞིག་རྒྱལ་སྒོ་ཡང་རྫིག་པོ་ཅིག་བཟོས་ཐུབ་ཤག་ར། དཔེ་དགའ་བོ་བྱུང་སོང་། ངས་དེ་རིང་བརྙན་ཐུང་ནང་ལ་ཨ་ནི། རྒྱལ་སྒོ་འདི་བཟོ་དུས་ཙམ་པ་ལ་ཨ་ནི། རོགས་པ་བྱེད་མཁན་སུ་སུ་ཡིན་པ་དང་ཨ་ནི། ཀེམ་གསུམ་པ་གི་རྒྱ་དཔོན་ལགས་ཀྱིས་འདུག་སེ་བྱས་ནས་ཨ་ནི་འགྲེལ་བཤད་རྒྱག་གི་རེད་ཁྱེད་རང་ཚོ་ལ་ལོ། ཨ་ནི་ངས་འདུག་སེ་བྱས་ནས་ཁྱེད་རང་ཚོ་ལ་སྟོན་ཡིན། འདི་ག་ལ་ང་རང་ཨ་ནི་དེ་རིང་ཉི་མ་དང་མཐའ་མ་བྱས་འདུག་སེ་བྱས་ནས་ཨ་ནི་ང་རང་མེན་པཊ་གི་རེལ་ཝེ་སི་ཊེ་ཤན་ནས་ད་གཞིས་ཆགས་ཀེམ་ལྔ་པ་ནས་བྱས་ང་ག་འདྲས་བྱས་ནས་ལྡི་ལི་བར་དུ་འབྱོར་བ་འདི་ངས་ཁྱེད་རང་ཚོ་འདི་བརྙན་ཐུང་རང་ནང་ལ་སྟོན་ཡིན། ལགས་སོ། ཨ་ནི་འདི་རྗེས་ལ་ནེག་སི་ཝི་ལོག་འདི་ལྡི་ལི་ག་ཅི་ལི་ད་ལོ། ཁྱེད་རང་ཚང་མ་གིས་ང་ལ་རྒྱབ་སྐྱོར་དཔེ་ཡག་པོ་བྱས་སོང་། མེན་པཊ་གཞིས་ཆགས་དཔེ་སྐྱིད་པོ་བྱུང་སོང་། I love you. ཨ་ནི་ནེག་སི་ཡར་མགྱོགས་པོ་མཇལ་གྱི་ད། ཡག་པོ་དེ་ས་དགོངས་པ་འགྲོ་རག་སོང་ན་ཨ་ནི་སླེབས་ཀྱི་ཡིན་ད་ར། ད་དུང་སྟོན་མང་པོ་ལྷག་ཡོད་ད་མ་རེད། ཡ་ཡ། ཨ་ནི་ཚང་མ་ལྕགས་པོ་བྱེད། ཚང་མ་ཚོང་ཡག་པོ་བྱུང་ཡོད་ཤག་རེད། ཡ་ཡ། ལགས་སོ། ཨ་ནི་བརྙན་ཐུང་འདི་ཨིན་ཇོའི་བྱེད་རོགས་བྱེད། ངས་ད་ལྟ་འདུག་སེ་བྱས་ནས་བཏང་ཡ་ཡིན་ལོ། བཀྲ་ཤིས་བདེ་ལེགས། ད་དེ་རིང་འདི་མེན་པཊ་ལ་ཨ་མ་བསྟན་བཟང་འདུག་སེ་ཕེབས་པ་གི་ཁོ་རང་གི་ཡུ་ཊུབ་པར་ཅིག་དེ་ལས་ང་གི་འདུག་སེ་སྐྱབས་འཇུག་གནང་རོགས་བྱེད་ཟེར་ཞུས་པ་ཡིན། དེ་སྔ་ད་བར་དུ་ང་ཚོ་མེན་པཊ་ལ་ད་བཙན་བྱོལ་ལོ་ནས་ལོ་65ཙམ་འདུག་སེ་འགྲོ་གི་ཡོད་རེད། ད་ང་ཚོ་མེན་པཊ་ལ་ཡ་རྒྱལ་སྒོ་འདུག་སེ་ཞུས་ད་བརྟན་པོ་ཡག་པོ་ཞིག་རག་པ་དེ་གཙོ་ཆེ་ཕྱི་རྒྱལ་གྱི་ལ་ང་ཚོས་ཀྱི་འབོད་སྐུལ་ཞུས་པ་ནང་བཞིན་རོགས་རམ་གནང་སོང་། ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་ནས་ད་ནང་བཞིན་མེན་པཊ་མི་མང་རེ་འདུག་ཚང་མ་གིས་འདུག་རྒྱ་ཆེ་རྒྱ་མི་ཞུ་བ་དེ་གནང་ནས་ད་རིང་ང་ཚོ་མེན་པཊ་ལ་ཡ་ནི་རྒྱལ་སྒོ་འདུག་སེ་ཞུ་རག་སོང་། དེ་ཞུ་ཡ་ཡིན། སྔོན་མ་ཐོག་མ་དང་པོ་ང་ཚོ་ཡུ་ཊུབ་པ་མེན་པཊ་བསྟན་འཛིན་ཕུན་ཚོགས་རེད། ད་ག་ནང་བཞིན་གྱི་བུ་མོ་ཨ་ནི་བསྟན་འཛིན་དཔལ་མོ་རེད། ཨ་ནི་འཇམ་དཔལ་ཡེ་ཤེས་རེད། ཁོང་ཚོས་ཀྱི་བརྒྱུད་ནས་ཕ་གི་ཐོག་མ་དང་པོ་དེ་ལ་ཕ་གི་ཕྱི་རྒྱལ་ཁག་ལ་ཡུ་ཊུབ་པ་དེ་ཚོ་དེ་རོགས་བྱས་ཏེ་ཁོང་ཚོས་འདུག་བཟོས་སོང་། ཁོང་ཚོས་བཟོས་པའི་ངེས་ལེན་བརྟེན་ནས་ང་ཚོ་མེན་པཊ་ལ་རྒྱབ་སྐྱོར་དཔེ་མ་སྲིད་ཡག་པོ་རག་སོང་། ཐུགས་རྗེ་ཆེ་ཞེས་ཞུས་པ་ཆབས་ཅིག་དེ་རིང་ཨ་མ་བསྟན་བཟང་ལགས་དེ་མེན་པཊ་ཕེབས་པ་དང་ང་ཚོ་གི་རྒྱལ་སྒོ་དེ་ཚང་མ་འགྲུབ་པ་དང་མཉམ་པོ་རང་བྱུང་སོང་ན་ཨ་མ་བསྟན་བཟང་ལགས་ལ་སྐུ་ཐུགས་རྗེ་ཆེ། ཁྱེད་རང་གིས་འདི་ཡུ་ཊུབ་པ་ཅིག་བཟོས་ནས་ང་ཚོ་འདི་སབ་སི་ཀ་རའིབ་དང་ཁོང་ཚང་མ་ལ་ཡང་གང་མང་མང་ཅིག་གནང་རོགས་གནང་ཞེས་ཞུ་གི་ཡིན། དེ་ཆབས་ཅིག་ཏུ་ཨ་ནི་ང་ཚོ་གི་རྒྱ་བལ་དེ་རེད། མེན་པཊ་ཕན་བདེ་གླིང་མི་མང་ཡོངས་ཀྱི་ཚབ་ཞུས་ཏེ་རྣམ་པ་ཚང་མ་ཇི་ལྟར་ཚང་མ་ལ་ཡ་ང་ཚོའི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་བཀའ་དྲིན་བླ་ན་མེད་པ་ཆེ་ཞུ་གི་ཡིན། ལྷག་པར་དུ་ང་ཚོ་རྒྱ་བལ་མདུན་གྱི་ལས་ཐོག་འདི་རྒྱ་བལ་ཚང་མ་གི་ཧ་རུ་བ་རུ་འདུག་སེ་བྱས་པའི་ངེས་ལེན་བརྟེན་ད་རེས་འདུག་སེ་བྱུང་སོང་ཟེར་དེ་ཞུ་ཡ་ཡིན། ཨ་ནི་ཨ་མ་བསྟན་བཟང་ལགས་ལ་ཡ་སབ་སི་ཀ་རའིབ་དང་ལའིཀ་དེ་རེད་ཤེར་གང་མང་མང་གནང་རོགས་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་ཚོ་གི་ཉི་མ་ཉི་མ་གཞིས་ཆགས་ལ་མེན་པཊ་ལ་ཨ་ཅག་ཕུར་བུ་སྒྲོལ་མ་ལགས་ང་ཚོའི་ཨ་ཅག་ཁོ་རང་སུད་ནས་སུད་བག་སོ་ཟེར་ནས་ཡིན། ནས་ཨ་ཅག་ཁྱེད་རང་གི་ཡུ་ཊུབ་བཟོས་པ་དེ་དཔེ་མ་སྲིད་དགའ་པོ་དང་དེ་ཞེ་པོ་བྱུང་སོང་། ག་ཟེར་ན་མེན་པཊ་ནས་ཨ་ནི་གཞིས་ཆགས་རྙིང་པ་དེ་ཆ་ཚང་མཐོང་ཚེ་ཨ་ཅག་དཔེ་མ་སྲིད་དགའ་པོ་ཞེ་པོ་བྱུང་། ཨ་ཅག་གི་ཁྱེད་རང་ག་ཚོད་ཐུགས་རྗེ་ཆེ་ཟེར་ལབ་ཀྱི་ཡིན་ཟེར་ཞུ་ས་ཡིན། ཨ་ནི་ཨ་ཅག་མཉམ་པོ་བུ་མོ་ཡོད་འདུག་བུ་མོ་སྙིང་རྗེ་མོ་ཞིག་འདུག་དེ་ལ་ནི་ང་ལ་ཡ་བུ་མོ་རྒྱ་སྒོར་མོ་10000་དུས་སུ་ཁང་ལ་སྟེར་རོགས་བྱོས་ཟེར་ལབ་སོང་། དེ་ངས་དེ་འདྲའི་བུ་མོ་ལ་ཡ་སྒོར་མོ་10000་འབུལ་ཞུས་ཡོད། ཨ་ནི་ཨ་ཅག་ཕོ་བོ་དུ་མ་ཁྱེད་རང་མཉེས་པ་ཡིན་ལབ་སོང་ཡོད། ཨོ་ཡ་ཡ། ཨ་ནི་ཁྱེད་རང་སློབ་སྦྱོང་ཡག་པོ་བྱེད། ཁ་ཡག་པོ་བྱེད་དགོས། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨ་ཅག་ཕུར་བུ་སྒྲོལ་མ་ལགས་ཐུགས་རྗེ་གནང་། སྒོར་མོ་10000་འབྱོར་སོང་། ཐུགས་རྗེ་ཆེ་གནང་། Hello everyone, good evening, བཀྲ་ཤིས་བདེ་ལེགས། ཀེམ་ཆོ་མ་ཇ་མ་ཆོ། ཨ་ནི་ today's my wife's making to chicken fry. Why you making chicken fry? I say my sister, younger sister, Ama Tensang is tomorrow morning, 4 o'clock morning, she is going to Delhi. Then I morning I uthi. Wake up. I wake up. Morning I wake up. Morning. Early morning. Early morning, 4 a.m. Then I making to puri and potato. Alu, alu means potato, and anda, anda, Egg. Egg, and boiling and cutting and Minnesota is Salt. Salt, making salt. This way. Yes. And you see, my wife is making to chicken fry. Chicken korma? Is this No, chicken no, this korma? One Jackie, Jackie, chicken. Jackie. Chicken and Jackie. Making so sweet delicious. Crispy. Huh? Sweet delicious. Sweet delicious. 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 Yes. Sweet delicious. དེ་ཡིན་གཅིག་མ་ང་ལ་མ་ལ་ང་ཡིན་གཅིག་ཁ་ཁ་ཡོད་མ་རེད། Yeah, yeah. ཁྱོད་ཚོ་ཡིན་གཅིག་མིན་ཏེ། འཛིན་གྲྭ་གསུམ་པ་བཞི་པ་ལྔ་པ་འགྲོ་རྒྱུ་རེད། ང་ཚོ་དེ་མ་རེད། འཛིན་གྲྭ་གསུམ་པ་ལོ་གསུམ་དེ་ནས་ཨིན་ཇི་སྦྱང་གི་འདུག་ར། ཨོ་རེད་དེ་ནི། ཨ་ནི་ང་ཚོ་མེ་ཀིང་ཁོ་ར་དཔེ་ང་ཚོ་མི་དེ་རྩ་བ་ནས་ཨིན་ཇི་ཡག་པོ་ཆགས་ཀྱི་ཡོད་རེད། མ་བསླབ་ནས་ཤེས་རྒྱུ། མ་བསླབ་ནས། སྐྱེས་སྟོབས་ཀྱི་ཡོན་ཏན། སྐྱེས་སྟོབས་ཀྱི་ཡོན་ཏན་དུ་མ་རེད། དེ་མ་རེད། དཀའ་ལས་བརྒྱབ་ནས་འཕེལ་ཆག་འཕེལ་ཆག་ལས་སླ་པོ་མ་རེད་ད། དཀའ་ལས་ཡོད། འཕེལ་ཆག་ལ་ལོ་གཅིག་འཕེལ་ཆག་ཡང་གཉིས་པ་དེ་འཕེལ་རང་ཅག་བསྡད་དགོས་རེད་བ། བསྡད་དུས་ག་ལ་རྒན་ལགས་རྩ་ནས་ཚོགས་གཏམ་ག་ཚོད་ཟེར་དགོས་ཡོད། ལོ་གསུམ་བསྡད་ར་འོ་དེ། ལོ་གསུམ་མ་མ། ད་ཨེ་སེམ་བི་ལི་བསྡད་དགོས་ར། ང་རྐུབ་སྟེགས་ང་གདོང་ལ་བསྡད་ན་སྤུ་གུ་ཁ་ཤས་ཀྱི་ར་མེད། རེད། ང་ད་བྱེད་པ་ཞིག་དྲག་པོ། བར་དུ་ཅུང་ཅུང་རོགས་གོ། ཀུ་མ་ས་ཡིན་ང་ཚོ། སློབ་གྲྭ་ཡི་པཱ་ལགས་ཡིན་རྒྱབ་ལ་བསྡད་ཡོད། ང་ཚོ་རྒྱབ་ལ་རེད། ག་ལ་ཧེཌ་མ་སི་ཊར་པྲིན་སི་པལ་རྒྱལ་སྤྱི་ཕུ་གོང་ག་ལ། སློབ་གྲྭ་ཡི་པཱ་ལགས་ཡིན་རྒྱབ་ལ་བསྡད་ཡོད། ང་ཚོ་རྒྱབ་ལ་ས་ཡིན་རྒྱབ་ལ་བསྡད་ཡོད། དཔལ་ལྡན་ཁོ་ཚོ་ཡག་པོ་རེད་སློབ་སྦྱོང་། དཔལ་ལྡན། དཔལ་ལྡན། དཔལ་ལྡན་མི་ང་ཚོ་སློབ་གྲྭ་ཡིན་པ་ངོ་མ། ཁོ་གྲྭ་པའི་ཁོ་གྲྭ་པ་འགྲོ་དང་པོ། ཨ་ལེ། དང་པོ་གྲྭ་པ་འགྲོ། དཔལ་ལྡན་ན་ནི་བསམ་གྲུབ། ཨ་ནི་བསམ་གྲུབ་ཡོད། ཨོ་ལའི་བ་གི། བུ་ཆུང་དང་ཁྱོད་གཉིས་ག་རེ་འཛིང་ནས་ག་རེ་ལས་ཡིན་ཏེ། འདི་སྒྲུང་བཤད་དྲན་པ་ཅི། ཁྱེད་རང་ཚོ་ལ་ངས་འདི་ངས་དེ་ལ་ང་རང་ཆ་ལུགས་ཀྱི་ངས་སྒྲུང་བཤད་སོ། ངས་ཅི་ཆ་ལུགས་དང་མིང་འདོགས་པུ་ར་བཤད་རེད། ད་ང་ག་རེ་བྱུང་སྟེ་འདི་ལས་ངས་ལ་ད་ཁོ་ཚོ་ད་ངའི་རོགས་པ་ཚ་བ་རེད་ཡིན་ཏེ། ད་ངའི་གི་ཏོག་ཙམ་བེ་སི་ཊི་ཕི་རེན་ཌི་ངའི་གི་ད་ལྟ་ཆ་ལུགས་ཀྱི་ངའི་ད་ལྟ་གི་བེ་སི་ཊི་ཕི་རེན་ཌི། ད་ང་ཚོ་ད་ལྟ་ཞིག་འབྲེལ་བ་མེད། ད་ང་ཚོ་ཁོ་བ་འདི་ཡང་མ་འགྲོ་ས་ར་ད་འབྲེལ་བ་མེད་ཡིན་ཏེ། ངའི་གི་ཆ་ལུགས་བ་ཅི་པན་གི་དོ་སི་ང་ར་བཞི་ཡོད། ང་ལས། ཆ་ལུགས་ཕི་རེན་ཌི། ང་ལས། གཅིག་མི་ལ་ད་ཁོ་ཚོ་ཧ་གོ་རེད། ག་ཚོད་ལྟ་ཡོད་ན་ཆོ་འཕྲུལ་ཡིན་ན་ད་ནི་ཚོ་ཧ་གོ་རེད། གཅིག་ངའི་བེ་སི་ཊི་ཕི་རེན་ཌི་ཆུང་ཤོས་སི་པ་པུ་ལ་ཡ་ཇོ་ཡིན་ཆེ། ཨ་ལས། རྒྱ་གར། ཀུ་ལུ་ཀུ་ལུ་ཟམ་པ་ཡོད་བ། དེ་ལ་ང་ཚོ་ཨ་ནི་གྲོང་ཁྱེར་དེ་ཡོད་རེད། དེ་འགྲམ་དེ་ལ་ཁོ་ཡོད་རེད། ཊེ་ལེ་མ་སི་ཊར་ཅིག་ཡོད་རེད། རྡོ་སྦིས། རྡོ་སྦིས་རེད་པ། ལོན་ཌི་ལོན་ཌི་དེ་བྱེད་མཁན་དེ་ར། ཁོ་བུ་དེ་མིང་ལ་སན་ཇུ་ལབ། ཡོད་ན་དེ་ཚོ་ད་ལྟ། སན་ཇུ་ན་ལི་པོ་འདུག་བ་འདུག་བ། ངས་མ་ཐུག་སོང་ཡིན་ཆེ། ཨ་ལས། ཡང་བུ་གཅིག་རེད་པ་པུ་ལ་ཡ་ཇོ་ཡོད། ད་ཁོ་ད་རྒྱ་ལ་གང་ཟེར་པ་བ་དང་མ་གཅིག་ལ་ལུང་པ་གཅིག་ཞེ་པ་ཅིག་འགྲོ་སོང་། ཨ་ནི་ང་ཚོ་ཁ་བྲལ་སོང་། ཨ་ལས། གཅིག་བུ་ཆུང་ཆེ་གཅིག་གང་ང་ཚོ་མི་བཞི་ཡོད་ཡིན་མ། ཨ་ལས། ཨ་ནི་བུ་ཆུང་ང་ཚོའི་ཁ་ཅིག་རྒྱག་རེས་ཚ་བོ་དཔེ་ང་ཚོ་གཉིས། ཨ་ལས། མི་ལ་རྒྱག་རེས་རྒྱག་རེས་མ་རེད་ད། ང་རང་ཚོ་ནང་ཚོགས་ལ། ཨ་ལས། རྒྱག་རེས་ཁོ་ཅོག་པ་དཔེ་བུ་ཆུང་ལས། དེ་ཅི་ངས་ཁོ་ལ་མི་འདོད་ལ་གོ་དུང་ལ། ཨ་ལས། ཨེ་ཅོག་པ་རེད་རེད། ཁ་ཅིག་ལ་ཁོ་ད་ང་ཚོ་ཏང་ད་པུ་ར་ཚང་ཆང་བཙོང་གོ་ར། ང་ནང་དེ་རེད་ཁོ་ནང་དེ་རེད། ཆོ་འཕྲུལ་ནང་ཕ་ཆུ་དེ་རེད། བ་དན་དེ་མོ་འདུག་ཁོ་ག་རེ་ཁ་ན་རྩམ་པ་བླུགས། ཨ་མ་ཁོ་ཚོ་མཉམ་པོ་མཉམ་པོ་ལ་རྩམ་པ་ཟེར་འདུག་ཁོ་ཁ་ན་རྩམ་པ་བླུགས། ངས་ང་མགོ་དུ་མ་བླུགས། ད་ང་མགོ་ཕིག་ར། ང་མགོ་ཕིག་ར། མགོ་ཕིག་དུ་ཐུ་དུ་ཁ་ལ་རྩམ་པ་བཏུང་ནས་རྩམ་པ་ཨ་མ། ཨ་ནི། ག་རེ་ཀྱང་ད་ཉི་མ་གཅིག་ང་ཚོ་པ་བ་གྲོང་ཁྱེར་དང་ཁོ་པ་བ་གྲོང་ཁྱེར་གཉིས་ང་ཚོ་ཡ་པ་བ་ལ་ཁོ་ཚོ་ཡ་རྩིས་སྤྲད་ད་རེད། རྒྱ་ལ་རྒྱ་ལ་ཤིང་འདུག་རྒྱལ་ལ་ཟེར། རྒྱལ་ངན་ཀི་ལོ་མི་ཊར་3་4་འགྲོ་བ་ད་ང་ཚོ་སློབ་གྲྭ་བེ་ས་མོ་ལ། རྒྱལ་ལ། ཏྲ་པོ་ནས་ཨམ་ཅོག་བཏང་ཁོ་གཅིག་ཁྲིད་སོང་། ང་ཁོ་དོན་ལས་ཞིག་པ་གཅིག་ཁྲིད་གཅིག་ཁྲིད་སོང་། བེ་ས་མོ་ལ་ཁོ་སོང་རྒྱལ་སྐྱེ་ས་ལ་ཡ་འཇོག་མ་ལ་ད་ལ་ཡོད། ཡོད་རེད་ཡོད་རེད། རྒྱལ་ལ་ཡོད་རེད། རྒྱལ་ལ་རྒྱལ་སྐྱེ་ས་ཁོ་ཡ་ར་གོ་ད་ལྟ་ཕ་གི་ཡོད་རེད། ཏཱ་ལའི་བླ་མ་ཀོ་ལེཇ་ལ་ཡོད་རྒན་ལགས། རྒན་ལགས་དང་ཝའིཕ་གཉིས་ཀ་ཡོད། ཏཱ་ལའི་བླ་མ་ཀོ་ལེཇ་སྦེང་ལོར། སྦེང་ལོར་ལ་ཡོད། ནར་སི་ར་ཡོད། ད་ལྟ་གཉིས་ཀ་ཡོད། རྒན་ལགས་ང་ཚོ་བརྙན་ཐུང་ལྟ་གི་ཡོད་ན་ཅོ་ཅོ་དང་ང་ཚོ་གཉིས་ཀ་གི་ངོས་ནས་རྒན་ལགས་དང་རྒན་ལགས་ཝའིཕ་ལ་བཀྲ་ཤིས་བདེ་ལེགས། རྒན་ལགས། ཡག་ཤོས་དེ་ར། རིག་པ་གཏད་ཐུབ་མ་སོང་རྒན་ལགས་རང་གི་མི་ཚེ། འོ་དེ་ང་འཛིན་གྲྭ་གསུམ་པ་མ་ཚད་ཐེངས་མ་གསུམ་ཕེབས་སོང་། དགེ་རྒན་གྱིས་ང་ལ་སྔོན་མ་དང་པོ་དེ་ང་ལ་ཡག་པོ་བསླབས་མེད་ན་ང་འཛིན་གྲྭ་གསུམ་པ་པ། ཡིན་ད་ཡིན་ན་དགེ་རྒན་ཚོ་ཁག་མེད་རེད། ད་ང་རང་ཡིན་ན་སློབ་སྦྱོང་ཡག་པོ་མེད་རིག་པ་མེད་རོ། འོ་དེ་རེད། ཨ་ནི་དགེ་རྒན་ཚོ་དཔེ་ཡག་པོ་ཡིན་ང་ནི། རྒན་ལགས་ཡག་པོ་རེད་ད་འདི་ཡོད། རྒན་ལགས་ཀྱི་དབུ་མ་ང་ད་པ་ཏི་གུར་ཐུག་ད་ཅོ་ཅོ་ངས་ཅིག་ལབ་པ། ག་དུས་ནས་ངས་མིས་ཞུས་ཡོད་ངོ་ནས་ཁྱོད་ཚོ་སྐྱིད་པོ་ཡོང་ཞུ་ང་ལ་ཡོད། ཅོ་ཅོ་ངོ་མ་རྒན་སྐལ་བཟང་ང་པ་ཏི་གུར་ཐུག་ས་ག་ལ་ཟེར། ཁྱོད་ཨེ་འདྲ་ལ་ཡོད་ས་ངས་ཀྱི་ར། བླ་མ་ལ་སྐྱབས་སུ་རྒན་ལགས་ཞལ་འདོན་ལབ་ཀྱི་ཡོད་ཟེར་ར། ངས་འདི་ལ་ཡོད་ཟེར། བླ་མ་ལ་སྐྱབས་སུ་མཆིའོ། བཟང་པོ་ལ་སྐྱབས་སུ་མཆིའོ་ལ་ཞལ་འདོན་སྐྱོར་གི་རེད་ཟེར་རྒན་ལགས་ཀྱིས། འོ་ང་རྒན་ལགས་ལ་ཟེར། ཉི་མ་རྒན་ལགས་ལྟ་གི་ཡོད་ན་ཡིན་གྱི་ད་ང་ཚོ་སློབ་གྲྭ་དེ་ནང་ཤིང་ནགས་རེད། རེད། བ་སྒང་ལ་སྒང་ལ་བསྡད་ཀྱི་རེད། ད་སྤུ་གུ་དྲི་མ་བཏང་གི་ར་ཕ་གི་ལ། འདི་རྒན་ལགས་དེ་དྲི་པ་སྒྱེ་སྒོ་ལ་སྐད་ཞིག་དྲི་པ་དེ། ང་ཅི་དྲི་མ་ཟེར། སྒྱེ་སྒོ་ལ་སྤུ་གུ་ཆུང་ཆུང་ར། སྒྱེ་སྒོ་རྩིག་པ་འདྲ་ར་ང་ཚོ་སྒྱེ་སྒོ་ཉལ་ཤིང་སྒྱེ་སྒོ་དེ་ནས་ལྕགས་དེ་ས་ན་ལྕགས་ཨོ་རེད་རེད། ཕྲེང་མེད་རེད། ཨེ་འདྲའི་ཆ་ནས་བཞག་གི་ར་སྒྱེ་སྒོ་དེ་རྐུབ་དེ་ཕྱི་ལོགས་བཏོན་ཏེ་བཞག་ཞིག་ཏིས་མཱས་ཀྱི་ད་ཤོང་གི་བསྡད་པ་ཅིག་ཨ། གི་བ་ཨ་ཐུབ་རེད་འདུག་ཨ་ལེ། འཇོག་ཙ། ཨ་ལེ། ཨོ་དེ་ལ་ཡ་ནི་རྒན་སྐལ་བཟང་ག་བ་ཡོད་ནས་ཁྱོད་རང་ག་བ་བཞུགས་ཡོད་ནས་སྐྱིད་པོ་ཡོང་ཞུ་ལེ། ཨ་རི་གཞན་པ་ག་རེ་ཅིག་ཉི་མ་ཅིག་ཡ་ཅིག་ལ་ཧེ་མ་ག་རེ་ཅིག་དྲན་པ་བརྗེད་ལ་ཟེར་ཡ། ཉི་མ་ཡམ་དུ་འཁྲུག་པ་རྒྱག་རྒྱུ་ལ་ཙར། ཨ་ལེ། ཨ་ལེ་ལེ། ཀར་ཁ་ན་དུང་ཅིག་མ་ཤེས་མེད་རོ། ལ་ནི་ཆོ་མེད་རེད། Past is past རོ། Past ལ་ལྟ་ཡ་མེད་ད། After མ་རེད། Future. Past ལ་ལྟ་ཡ་མེད་ད། Coming past མོ་དེ་ལ་ལྟ་ཡ་མེད། Future ལ་ལྟ་དགོས་རེད་ལ། Past ལ་ཡ་མེད། Present, present ད་ལྟ། Present ལྟ་ཡ་རེད། Present. कल को क्या देखते हैं रो। कभी दुख कभी सुख तो लाइफ में आते रहते हैं। इसी का नाम जिंदगी है। कभी खुशी कभी गम, तारारम पम पम। हंसते रहो, लोगों को हंसाते रहो, इसी में जिंदगी है। रो। ཤ་རུ་རུ་སྐྱོད་ཤིང་མི། हमें तो अपनों ने लूटा, गैरों में कहाँ दम था। मेरी किश्ती वहाँ डूबी, जहाँ पानी कम था। चिमटी चढ़ी पहाड़ पर, भोजन के तलाश पर। लड़की फैशन करते हैं पटाखा के तलाश पर। ད་མེད་ད་ཡིན་འགྲོ། ད་ཉི་མ་ཕོ་ཆ་བ་དེ་ད་འུ་ཚོ་ད་ངོ་རི་རེ་བོ་ཆ་གདོང་པར་བ་ད་རྒན་གོ་ཆ་ར། ད་དེ་མི་ལས་རེ་རེ་འདྲེ་རོ་ད་སྐྱེ་བའི་ཐ་མ་ཤི་བ་རེད་ར། དང་པོ་ལོ་ཆུང་ཆུང་ནས་ག་ལེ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 ་ལོ་ཡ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 ་ལེ་བ་རེ་རྒན་གོ་ཆ་ཡིན་མི་འདུག་ཨ་དེ་རེད། ད་སང་ཉིན། Tomorrow morning, Mama Tensang is going to California. Then I live in here, Mainpat, Chota Shimla. And then I miss her, very miss you, my dear sister. And I pray to my God, she's take care, peaceful, and my sister Ama Tensang, she's dream come true. I hopefully. Yesterday she is 7K complete. I hope 10K complete. 10K complete soon. Coming soon. Then big celebrate. Then I celebrate. Then I celebrate drinks, not I drink Coca-Cola, Mirinda. Okay? I not drunk. I drunk then only 5, 7 years I stopping. And I not drinking. And I not smoking. Stop. I making my father. I use this one. This one. This is not smoking. This is Nicotex. Nicotex means you. My English very poor, your English very good. You understand me? ད་དུང་འདི། This is cigarette mode. बाबा जी के बूटे, बाबा जी के बूटे, जो कभी किसी འདི་སྐྱབས་གྲ་སྟོན་གྱི་འགྲོ་འགྲོ། རེད། ཨ་མ་བསྟན་བཟང་ཡིན་ན་ཡིན་པ་ཁྱེད་ལས་ཀྱི་རེད། ཐ་མག་མ་བཏུང་ལབ་ནི། ཐ་མག་མ་བཏུང་། ཐ་མག་གི་གཟུགས་པོ་གནོད་ཀྱི་རེད། འོ་དེ་རེད། གཞན་པ་འདི་ག་ལ་ཡ་མེད། བཀྲ་ཤིས་བརྟན་དུ། བཀྲ་ཤིས། ཡ། བཀྲ་ཤིས་བདེ་ལེགས་ཚང་མ་ལོ། Once again, welcome back to my YouTube channel ཨ་མ་བསྟན་བཟང་བློག་ད་ཨ་མ་བསྟན་བཟང་མན་སྤར་གཡུག་ནས་འགྲོ་གི་ཡོད། ཨ་ནི་མགྱོགས་པོ་མཇལ་བའི་སྨོན་ལམ་ཡོད་ཚང་མ་ལོ་ར། ཨ་ནི་ད་ད་ལྟ་ང་ཚོ་ཕ་ནི་ཀེམ་ལྔ་པ་ནས་འདུག་བྱས་ནས་ཨ་ནི་ཚུར་དེ་མོ་ཊ་ནང་ད་ལྟ་སླེབས་ཡོད། ད་དེ་ལ་ང་མཉམ་དུ་རོགས་པ་ཡང་ང་མཉམ་དུ་དེ་ནས་ང་ཚོ་མོ་ཊ་ཤེ་རིང་བྱས་ནས་ཨ་ནི་ང་ཚོ་ཨམ་བི་ཀ་པུར་བར་དུ་ལ་ཡ་ཨ་ཅག་ལགས་གཅིག་འདུག་ཨ་ནི་འདུག་བྱས་ནས་ང་ཚོ་དེ་ད་ལྟ་ཀེམ་གསུམ་པ་སླེབས་བསྡད་ཡོད། ཨ་ནི་མོ་པིག་ཨབ་བྱས། ཨ་ནི་ང་ཚོ་ཨམ་བི་ཀ་པུར་ལ་འགྲོ། ཨ་ནི་ཊེན་རེལ་ཝེ་སི་ཊེ་ཤན་སླེབས་རེད། ཨ་ནི་ང་ཚོ་སྟོན་གྱི་འདུག་བྱེད་གོ། ཡ་ད་ང་ཚོ་ཨམ་བི་ཀ་པུར་གྱི་རེལ་ཝེ་སི་ཊེ་ཤན་སླེབས་ཚར། ད་དེ་ཕྱི་ལོགས་ཇ་ཅིག་བཏུང་འདོད་ཡོད། ཇ་ཅིག་དེ། བཀྲ་ཤིས་བདེ་ལེགས། ང་ཚོ་གི་ཉི་མ་ཉི་མ་གཞིས་ཆགས་ལ་མན་སྤར་ལ་ཨ་ཅག་ཕུར་བུ་སྒྲོལ་མ་ལགས་ང་ཚོའི་ཨ་ཅག་ཁོ་རང་སུད་སི་ནས་སུད་སི་བག་སོ་ཟེར་ནས་ཡིན། ཨ་ནི་ཨ་ཅག་ཁྱེད་རང་གི་ཡུ་ཊུབ་བཟོས་པ་དེ་དཔེ་མ་སྲིད་དགའ་པོ་དང་དེ་ཞེ་པོ་བྱུང་སོང་། ག་ཟེར་ན་མན་སྤར་ནས་ཨ་ནི་གཞིས་ཆགས་རྙིང་པ་དེ་ཆ་ཚང་མཐོང་བྱུང་། ཨ་ཅག་དཔེ་མ་སྲིད་དགའ་པོ་ཞེ་པོ་བྱུང་། ཨ་ཅག་གིས་ཁྱེད་རང་ག་ཚོད་ཐུགས་རྗེ་ཆེ་ཟེར་ལབ་ཀྱི་ཡིན་ཟེར་ཞུས་ས་ཡིན། ཨ་ནི་ཨ་ཅག་མཉམ་པོ་བུ་མོ་འདུག་བུ་མོ་སྙིང་རྗེ་མོ་ཞེ་པོ་འདུག་དེ་ལ་ནི་ང་ལ་ཡ་བུ་མོ་རྒྱ་སྒོར་མོ་1000་ཞུས་སོང་། ཁྱེད་རང་ལ་སྟེར་རོགས་བྱོས་ཟེར་ལབ་སོང་། དེ་ངས་དེ་འདྲའི་བུ་མོ་ལ་ཡ་སྒོར་མོ་1000་འདུག་ཟེར་ཡོད། ཨ་ནི་ཨ་ཅག་ཕུར་བུ་སྒྲོལ་མ་ཁྱེད་རང་རྔན་པ་ཡིན་ལབ་སོང་ཡོད། ཨོ་ཡ་ཡ། ཨ་ནི་ཁྱེད་རང་སློབ་སྦྱོང་ཡག་པོ་བྱེད། ཁ་ཡག་པོ་བྱེད་དགོས། ཨོ་ཡ། ཐུགས་རྗེ་གནང་། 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 ཨ་ཅག་ཕུར་བུ་སྒྲོལ་མ་དེ་བུ་མོ་ལ་ང་ཚོ་རི་ལི་མོ་ཊ་ཊེ་ཤན་སླེབས་ཡོད། བུ་མོ་འདུག་སླེབས་ཡིན། ཡ་ཡ། ཨ་ཅག་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨ་ཅག་ཕུར་བུ་སྒྲོལ་མ་ལགས་ཐུགས་རྗེ་གནང་། སྒོར་མོ་1000་འབྱོར་སོང་། ཐུགས་རྗེ་ཆེ་གནང་། སློབ་སྦྱོང་ཡག་པོ་བྱེད་ལབ་སི་ད། ཨ་མ་ཁ་ལ་ཉན་པོ་བྱེད། ཨ་ཅག་ཕུར་བུ་སྒྲོལ་མ་ལགས་ཨ་ནི་ཁོ་ཚོ་གི་བརྒྱུད་ནས་ནི་འདུག་བྱས་ནས་ཨ་ནི་བུ་མོ་ལ་སྒོར་མོ་1000་བསྐུར་ཤག་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་གི་ཕུལ་སཔ་པོར་ཊི་དེ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨམ་བི་ཀ་པུར་གྱི་གནམ་གཤིས་ཨ་མ་བསྟན་བཟང་འགྲོ་གོ་ར་གནམ་གཤིས་དེ་ཆེ་ཤི་དེ། ཡ་ད་ང་ཚོ་དེ། ཅོ་ཅོ་དང་། ཅོ་ཅོ་ཝའིཕ་དང་ཀེམ་གསུམ་པ་གི་རྒྱག་པོ་ལ་རྒྱ་གར་ལས་ཤག་ཨ་པོ་ཏི་སུའི་གི་མེ་ཌམ་ཅིག་ང་མཉམ་དུ་འགྲོ་ངེས་རེད་ཤག་ལྡི་ལི་ལ། ཡེ། ཊེན་ཊེན་ཊེན། ཨོ། བའི་ལབ་ནི་ནི་ལ། ཐམ་པོ་ཆེན་འདི་ཨའོ་ཟེ། ཡ། क्या, कौन था लड़का? ཐམ་པོ་ཆེན་འདི། ལ། འདི་གཅིག་ཡོང་ངོ་ལེ་ར། གཅིག་ལེ་འདི། གཅིག་ཡོང་ངོ་ལེ། གཅིག་ལེ་ཆེ་འདི། ཨའོ་ཟེ། ལ། ཡ་བའི། བ་ཏའི་དེ་ཅི་བྱེད། ད་ང་ཐུག་མར་ད་ད་ང་རོལ་ཡ་ལོ་བའི་ཚུལ་ཀྱང་། བའི། བའི། ད་ང་ཚོ་ཞོགས་ཇ་ཟ་ཡི། ཞོགས་ཇ་ཞོགས་ཇ་ད་དེ། འདི་ན་ལ་ག་རེ་ག་རེ་བཟོས་འདུག་ལྟ་ལོ། ངའི་ཅོ་ཅོ་གིས་ང་ལ་ཁ་ལག་ག་རེ་པེག་བྱས་ཤིག་སྟོན་གོ་ལོ། འདི་ད་སྟོན་གོ་ཨ། ཏིང་ཏོང་། ད་ཨ་ལུ་དང་སི་པན་ལྗང་གུ། ཨ་ནི་འདི་གང་ཚ་པུ་རི། ཨ་ནི་འདི་ག་རེ་ཞིག་བཏགས་པ། སྟོན་གོ་ལོ་ཁྱེད་ཚོ་ལོ། ཨོ་ཅི་ཀིན་འདྲ་གྱུར། ཅི་ཀིན་འདྲ་གྱུར། ཅི་ཀིན་འདྲ་གྱུར་དོ། ད་ང་ལག་པ་གཅིག་གིས་ཕོན་འཇུས་སྡོད་ར། ཨ་ནི་འདི་ནང་ལ་སྒོ་ང་། འདི་ནང་ལ་སྒོ་ང་། འདི་ནང་ལ་སྒོ་ང་། སྒོ་ང་གསུམ་བླུགས་ཡིན་ངས། ཅོ་ཅོ་བདུན་བརྒྱད་བཙོས། ད་འདི་དམིགས་བསལ་ཅིག་རེད་ད་ཡ། འདི་སི་པེ་ཤལ་ཅིག་རེད་ད། སྟོན་གོ་ལོ་སྐར་མ་གཅིག་གོ། ཡོ། སི་པའི་སི་ར་མེན། ད་ཟ་ཡ་རེད་ད། ཞོགས་ཇ་རེད་ད། ཞོགས་ཇ་ད་ད། ཤེས་བཞིན་ཅེས་མེད་ས་ཅིག་ལ་བཀའ་ཤ། ཡ། མེ་ཌམ་ཞལ་ལག་མཉེས་པོ་གནང་གོ། ཞལ་ལག་མཉེས་པོ་གནང་གོ། ད་དེ་ལ། अभी जगह का नाम क्या है? क्या? जगह का नाम? अनूपपुर। अनूपपुर। तीन बोला है ना, 20 का? दो। ཨ་མ། ད་གི་གསུམ་ལ་དུ་དུ་ད། अन्नपूर्णा का समोसा। Oh my God, ཆུ་ཚོད་དང་པོ་དེ་ཇག་སྤུ་བདུན་ཞུ་ཤོང་ད། Lunch, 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 lunch. ཆོ་ཅི་ལ། કેમ છો? મજામાં છો? પાણીમાં જરા. ད་ཁོ་ཚོ་ཕུཊ་བོལ་འགྲོ་རྩེ་ག་ལ་ག་རེ་རྩེ་ན། ཀི་རི་ཀེཊ་འགྲོ་རྩེ། ཅིག་རྩེ་ཐོབ་ཡིན་ས་ར། ད་སིཊ་མེད་ས་ར་ཀྲི་ཀྲི་ལ་དེ་ཤི། ཡ། ད་ངས་འདང་ཚོ། ད་ཆུ་ཚོད་9་དང་མགོ་ཟིན་པོ་འདུག་ད་ངས་ཡིན་ཙང་ཆུ་ཚོད་ད་ངས་ཞོགས་པ་ཆུ་ཚོད་4་དང་ཕྱེད་ཀ་ལས་བཞག་ཞོགས་པ་སྔ་པོ་སྔ་པོ་ལས། ད་ལེཊ་མ་ཆགས་ན་ཊའི་མིང་དེ་4་དང་ཕྱེད་ཀ་དེ་རེད་འདུག་འབྱོར་ཚད་དེ། ད་འོ་སྟག་ཏུ་བྱུང་བ། ཨ་མ་དེ་སང་ཟི་མེ་རེད་ཤག་ཉིན་རྗེས་སུ་ཤིན་པའི་སྒང་ལ་རེད་ཤག་ད་དེ་སྔས་མགོ་སྒང་ལ་ཨ་ནི་སོ་ཏྲ་དེ་ཤག་ད་ཨ་མ་དེ་སང་ཉལ་རེད་ཤག Good night. ལྡི་ལི་མཇལ་གོ་ཚང་མ་ལ། ལགས་སོ། ད་ལས་འགྲོ་འདུག་ཚང་མ་རེ་ཌི་རེད་ཤག་ད་ལ་དེ། गोलू। गोलू सेठ, इधर देखो। Village. ལགས་སོ། निजामुद्दीन। चलो, बाय। अच्छी तरह से, अच्छी तरह, इधर देखो, इधर देखो, बाय। ཨ་མ་ཅིག་ང་ཚོ་ཡང་དེ་དེ་ར་འགྲམ་ལ་ཨ་མ་མ་ཅ་ལག་འདྲི་མོ་དེ་དེ་མོ་ར་སྤུ་གུ་གཉིས་ཁྱེར་འགྲོ་སྟངས་ང་ཚོ་སྟོན་འོང་མོའི་ཅ་ལག་ཚང་མ་དེ་དེ་ཅ་ལག་ཚང་མ་མོ་ཅིག་དེ་གོ་ལུ་མོ་མི་ག་ཅིག་ཆོག་ཅིག་དེ་དེ་མོ་ར་ཁྱེར་འགྲོ་དེ། རེད་རེད་རེད། गाड़ी संख्या 22400, प्लेटफॉर्म नंबर 4। Good morning from Delhi Nizamuddin railway station. འཚང་ཁ་འཚང་ཁ་འཚང་ཁ། ཚང་མ་འདིར་ཨོ་ཊོ་དང་འདི་ཡང་ས་ལོགས་ཀ་འགྲོ་གི་རེད། ས་ཆ་ལོགས་ཀ་འགྲོ་གི་རེད། ཚང་མ་འགྲོ་གི་རེད། ཟང་ཟིང་མེད་རྒྱུ་ཅིག་ལི་ད། ད་དེ་ལ་འདི་ཟེར། ལ་དྭགས་བུད་བེར་འགྲོ་སོང་། ལ་དྭགས་བུད་བེར།